བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ལ། ད་དེ་རིང་ཚད་པ་ཆེན་པོ་འདུག་སྤྱིར་བཏང་ཚད་པ་ཡོད་རེད་བ། ད་ད་ལྟ་དབྱར་ཁ་སྤྱི་ཟླ་8པ་དང་9པ་དེ་ཚོ་ཚད་པ་ཚ་ཤོས་རེད་ཨ་རི་ལ། དེ་ཡིན་དུས་ད་ད་ལྟ་ནང་ལ་བསྡད་བསྡད་ཡོད། ཀོ་ཧྥེ་འཐུང་བྱས། ཨ་ནི་དེ་ཡིན་དུས་ད་ང་གིས་རྣམ་པ་ཚོ་ལ་མང་ཆེ་ཤོས་ཤིག་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཚད་པ་ཆེན་པོ་ཡོད་དུས་ཁ་ལག་བཟོ་ཡ་དང་ཐབ་ཀ་ལ་དམིགས་བསལ་གྱི་མེ་བཏང་ནས་ཁ་ལག་བཟོ་ཡ་དེ་དཔེ་དཀའ་ལས་འདུག་བ། དེ་ཡིན་དུས་ག་ནས་སྟབས་བདེ་བོ་ཅིག་ལ་ག་རེ་བཟོ་ཡ་ཡོད་རེད་ཞེས་ཞུས་པ་ཡིན་ན། Crock-Pot། འདི་ནང་ལ་བཟོས་པ་ཡིན་ན་སྟབས་བདེ་བོ་ཡོད་རེད། དེ་རིང་ང་རང་གི་ཁ་ལག་འདི་རེ་སི་པི་སྤྱིར་བཏང་གི་འདི་དམིགས་བསལ་ཡོད་མ་རེད། འདི་ང་རང་རང་གི་ད་ཅིག་གང་འདོད་སྤྱི་ཡོངས་ཀྱི་ཐོག་ནས་ཕར་བཟོས་བཞག་པ་དེ་འདྲའི་གི་ཁ་ལག་ཅིག་རེད། འོ་ནི་ག་འདྲས་བཟོ་གི་འདུག་རྣམ་པ་ཚོ་གཟིགས་དང་། ད་Crock-Pot མང་ཆེ་བ་མཁྱེན་གྱི་རེད་དེ། Crock-Pot གི་འདི་བཙོས་ས་དངོས་གནས་འདི་ས་གི་བཟོས་བཞག་ཅོག་རེད་བ། ས་དཀར་པོ་གི་བཟོས་བཞག་ཅོག་རེད། ཨ་ནི་འདི་ཁོ་རང་ཧི་ཊར་བྱས། ཨ་ནི་དེ་བྱེད་དུས་ག་ནི་ད་འདི་ངས་གློག་ལ་བཙུགས། གློག་འདི་སླེབས་སོང་ཨ། འོ་ལགས་སོ། ད་དེ་ལ་བྱ་ཤ་བྱས། འདི་ཅི་ཀེན་བྱས། འདི་ཏོ་ཧྥུ་རེད། ཊོ་མེ་ཊོ་གཉིས་ཡོད། ཇིན་ཇར་ཅོབ། འདི་གར་ལིག་ཅོབ། I love garlic. གར་ལིག་དཔེ་དགའ་བོ་ཡོད་བ། ཇིན་ཇར་དང་གར་ལིག་དཔེ་དགའ་བོ་ཡོད། ཨ་ནི་བཙོང་། བཙོང་འདི་ཞིབ་ཞིབ་རང་མ་ཡིན་པ་ཀིའུབ་འདྲ་བོ་གྲུ་བཞི་འདྲ་བོ་གཏུབ། ཨོ་ཁེ། ད་དང་ཤོས་འདི་ལ་ག་རེ་བྱེད་ཡ་ལ་ཡིན་ཟེར་ན། གལ་ཆེན་པོ་གཅིག་ལ་ད་ང་ཚོ་གི་མཚམས་མཚམས་བོད་པ་མང་པོ་ཅིག་གིས་ནོར་ནས་བྱ་ཤ་དེ་ཧྥི་རི་ཛར་ནང་ནས་མར་བཏོན་དུས་ག་ནས་ཨ་ནི་ཆུ་ཚ་བོ་ནང་ལ་སྦང་གི་འདུག་མང་པོ་ཅིག་གིས། ངས་བལྟ་བསྡད་དུས་ག་ནས། འོ་དེ་ཡིན་དུས་ག་ནས་དེ་དཔེ་ཉེན་ཁ་ཚ་བོ་རེད། དེ་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ལ་བེག་ཊི་རི་ཡ་ལམ་སང་སྐྱེ་ཡོང་གི་དུས་ག་ནས་དེ་ང་ཚོས་ཟ་ཡོང་དུས་ག་ནས་ཨ་ནི་གཟུགས་པོ་ནང་ལོགས་ལ་གཉན་ཁ་དང་དཀའ་ངལ་མང་པོ་ཅིག་བེག་ཊི་རི་ཡ་དེ་གིས་བཟོ་གི་ཡོད་རེད། ཆུ་ཚ་བོ་ནང་ལ་རྩ་ནས་མ་སྦང་རོགས་བྱེད། གལ་སྲིད་སྦང་དགོས་ཀྱི་ཡོད་ན་ངས་དེ་འདྲ་དེ་ཆུ་གྲང་མོ་ནང་ལ་སྦང་བཞག་ཡོད། གྲང་མོ་ནང་ལ་ཏོག་ཙམ་དྲག་གི་རེད། ཡག་ཤོས་བྱས་པ་ཡིན་ན། ཧྥི་རི་ཛར་ནང་ནས་མར་བཏོན་བྱས་འོག་ལ་བཞག་ཡ་རེད། ཧྥི་རིཇ་ནང་ལ་མར་བཞག་ཞོགས་ཀས་ནས་ཨ་ནི་དགོང་དག་བཟོས་པ་ཡིན་ན་ཡག་ཤོས་རེད་བ། ད་དེ་འདྲ་བྱས་ན་ཨོ་ཙི་རེད། ད་དེ་བྱེད་དུས་ད་ངས་བཟོ་སྟངས་བསྟན་གྱི་ཡིན། ད་རྣམ་པ་ཚོ་གཟིགས་ཨ། དང་ཤོས་ཁོ་རང་ལ། བྱ་ཤ་དེ་འདུག་བྱས། ད་ཐབ་ཀ་དེ་མེ་བཏང་དགོས་དུས་དཔེ་ཚ་བ་ཚ་གི་འདུག་བ། ང་ཚོ་རྔུལ་ནག་རྒྱག་གི་འདུག་བ། ད་དེ་ལ་དཀའ་ལས་དེ་ཡོད་མ་རེད། ཚ་བ་ཚ་གི་མ་རེད། སྟབས་བདེ་བོ་ཞེ་པོ། ད་དེ་ཅི་ཀེན་དེ་སླེབས་སོང་ཨ། འོ་ལགས་སོ། ད་དེ་ཅི་ཀེན་བླུགས་ཚར་སོང་ཨ། ཨ་ནི་འདི་སྒང་ལ་བཙོང་དེ་འདུག་བྱས་ནས། བཙོང་དང་སྒོག་པ་དང་ཨ་དི་རག་དེ་ཚོ་འདུག་བྱས་ནས་བླུགས་ཡ་རེད། དེ་ཡིན་དུས་ག་ནས་ད་དཔེ་སྟབས་བདེ་བོ་ཆགས་ཀྱི་རེད་དེ། ཨ་ནི་ཐབ་ཀ་ལ་ཚལ་པ་དང་དེ་ཚོ་དགོས་མ་རེད། ད་ཊ་མ་ཊར་དེ་ཞིབ་ཞིབ་གཏུབ་དགོས་མ་རེད། འདི་འདྲ་བྱས་ནས་གཏུབ་བཞག་ན་འགྲིག་གི་རེད། འདུག་བྱས་ནས། དེ་ཁྱེད་རྣམ་པ་དེ་འདྲའི་ལྟ་ཚོད་ལྟ་དང་རེད་བ། ཨ་ནི་རྔུལ་ནག་རྒྱག་མི་དགོས་པ་བྱས། ཁ་ལག་ཞིམ་པོ་བྱས། དཔེ་མ་སྲིད་ཡག་པོ་ཡོང་གི་རེད། འོ་ལགས་སོ། ད་འདི་ཏོ་ཧྥུ་རེད། ཏོ་ཧྥུ་དེ་སྤྱིར་བཏང་ཀོ་སི་ཀོ་ལ་ཉོས་ཡོད་རེད། ཨ་རི་དང་ནིའུ་ཇར་སི་བཞུགས་མཁན་ཡིན་ན་འདི་ཀོ་སི་ཀོ་ལ་ཡོད་རེད། ཀོ་རི་ཡན་གྱི་ཏོ་ཧྥུ་དཔེ་ཞིམ་པོ་ཡོད་རེད། ཨ་ནི་འདི་གཏུབ་དུས་སའིཛ་གཅིག་པ་འདྲ་བོ་གཏུབ་ན་ཡག་པོ་ཡོད་རེད། ངས་འདི་དུམ་བུ་བཞི་བཏང་སོང་། འོ་འདུག་བྱས། ཨ་ནི་ད་དེ། ཨ་ནི་དེ་ལ་འདི་ཡོད། ཅི་ཀེན་བྷོ་རོཐ། ཅི་ཀེན་བྷོ་རོཐ་དེ། སྤྱིར་བཏང་ཆུ་བླུགས་ན་འགྲིག་གི་རེད། ཡིན་ན་ཅི་ཀེན་བྷོ་རོཐ་དེ་བྲོ་བ་ཆེར་འགྲོ་གི་རེད་བ། ད་འདི་ཁོ་བ་དེ་སྤྱིར་བཏང་ཅི་ཀེན་དེ་མར་འདུག་སེ་ལྡེམ་ཚར་གཅིག་དགོས་རེད། ཆུ་མང་པོ་རང་མེད་ན་འགྲིག་གི་ཡོད་རེད། ཡིན་ན་ད་འདི་ཅི་ཀེན་བྷོ་རོཐ་དེ་ཚང་མ་བླུགས་ཡ་ཡིན། ག་རེ་ཟེར་ན་ང་དེ་ཅིག་ཁོ་བ་ལ་ཡོད་ཅོག་གྷི་རེ་བི་དགའ་བོ་ཡོད་བ། ནམ་རྒྱུན་ཆུ་ཞེ་དྲག་མེད་ན་འགྲིག་གི་རེད། ཅི་ཀེན་ཁོ་རང་ནས་ཆུ་ཐོན་གི་རེད་བ། འོ་དེ་འདྲ་རེད། འདུག་བྱས་སོང་། ད་འདི་སྒང་དེ་ལ། འོ་ལགས་སོ། འོ་ལགས་སོ། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་འདི་སི་ཛི་ནིང་ཅིག་ཡོད་རེད་བ། དེ་བླུགས་ཚར་དུས་ག་ནས་ཚྭ་དེ་མ་བླུགས་ན་ཡག་པོ་ཡོད་རེད། ཁོ་རང་ལ་ཚྭ་དང་པོ་ནས་ཡོད་རེད་བ། ཨ་ནི་ཞལ་ལག་མཆོད་པའི་སྐབས་དེ་ལ་ཚྭ་ཉུང་དྲགས་ན་ཡང་ཏོག་ཙམ་གྱིས་སྣོན་པ་རྒྱག་ཆོག་རེད་བ། འོ་འདི་ཞུ་ཡ་ཡིན། མཐའ་སྡོམ་དེ་ལ་ནི་འདི་ཨ་ལུ་དེ་ཏོག་ཙམ་ཅིག་བླུགས་དགོས་རེད། ཡང་ན་ཚོད་མ་སེ་ལེ་རི་དེ་འདྲས་བླུགས་ན་འགྲིག་གི་རེད་བ། འོ་དེ་འདྲས་རེད། ཨ་ནི་ད་ཏོག་ཙམ་ལ་ཚོས་འགྲོ་གི་རེད་བ། ཨ་ནི་ཞིམ་པོ་ཡོད་རེད་ད། ཨ་ནི་ཟ་དུས་ག་ནས་རྣམ་པ་ཚོར་བསྟན་བ་ག་འདྲའི་བྲོ་བ་ཆགས་ཤག་ངས་ཚང་མ་འགྲེལ་བཤད་རྒྱག་ཨོ་ལགས་སོ། དེ་ནས་ད་ཁ་གཅོད་དེ་འདུག་བྱས་ནས། འདི་ལོག་གཉིས་དེ་འདུག་བརྒྱབ། ཨོ་ཁེ། ཨོ་ལགས་སོ། ད་དེ་པ་ཝར་དེ་ཨོན་བྱས། ཨ་ནི་ལོ་དེ་ནམ་རྒྱུན་ཞོགས་ཀས་སྔ་པོ་ལས་ཀ་ལ་ཕེབས་ཡ་སྔོན་ལ་ཡིན་ན་ལོ་སྒང་ལ་བཞག་བཞག་ན་ཏག་ཏག་འགྲིག་གི་རེད། ཨ་ནི་ཆུ་ཚོད་8་ནང་ལོགས་ལ་ཁ་ལག་དེ་ཚོས་འགྲོ་གི་རེད་བ། ད་ད་ལྟ་ང་ཏིས་ཅིག་བྲེལ་བ་ཡོད་དུས་ག་ནས་དེ་ནས་འདི་ཧའི་སྒང་ལ་བཞག་བྱས། ཨ་ནི་ཆུ་ཚོད་4་དེ་ཏག་ཏག་སེ་ཊིང་བྱས་ད་དེ་ནི་ཏག་ཏག་ཡོད་རེད། ཨོ་ལགས་སོ། ཨ་ནི་ད་འགྲིག་ཚར་རེད། ཨོ་ལགས་སོ། ད་ཁ་ལག་ཐབ་སྒང་ལ་བཙུགས་ཚར་བ། ཆུ་ཚོད་4་ནང་ལ་ཚོས་འགྲོ་གི་རེད། དེ་བར་དུ་དེ་ལ་ཨ་ནི་ཊི་ཝི་ལྟ་དགོས་ན་འདྲ། དེབ་ཀློག་དགོས་ན་འདྲ། ཡང་ཅིག་སོ་སོ་གི་ཅིག་ཞལ་འདོན་འདྲ་སྐྱོར་ཡ་ཡོད་ན་འདྲ། སྐད་ཆ་འདྲ་རོགས་པ་ལ་སྐད་ཆ་བཤད་དགོས་ན་འདྲ། ད་དེ་འདྲ་ཞིག་ལྷོད་ལྷོད་ཞིག་བསྡད་བཞག་པ་ཡིན་ན་ཁོ་རང་ཚོས་འགྲོ་གི་རེད། ནང་ལ་ཊེམ་པ་རེ་ཅར་དེ་ཚོ་ཏག་ཏག་བྱས། ཚ་བ་ཞེ་དྲག་མེད་པ་བྱས། ཨ་ནི་སྟབས་བདེ་བོ་ཡོང་གི་འདུག་བ། ཨོ་ད་དེ་འདྲ་ཞུ་ཡ་ཡིན། ཨ་ནི་ཁ་ལག་ཚོས་པ་དང་ཨ་ནི་རྣམ་པ་ཚོ་ལ་ག་འདྲ་བྱུང་ཡོད་མེད་ཚང་མ་དེ་ནས་མུ་མཐུད་ནས་བསྟན་ཆོག་པ་ཞུ། ལགས་སོ། ཡ་ལ་སྐར་མ་4་མ་ཞིག་ལྷག་མི་འདུག་ད་འདི་ཆུ་ཚོད་4་འགྲིག་སོང་བ། སྐར་མ་4་ཏག་ཏག་ལྷག་ཤག་ད་དེ་བར་ལ་འདི་དྷ་ནི་ཡ་འདི་སོ་ན་པན་ཚོད་འདི་བཙབ། སོ་ན་པན་ཚོད་འདི་བཙབ་ཚར་དུས་ག་ནས་ཨ་ནི་ངས་དེ་བླུག་གི་རེད་བ། ཨ་ནི་ཟ་ཆོག་ཆོག་རེད། འབྲས་ཚོས་ཚར་སོང་། ཨ་ནི་བྲོ་བ་ག་འདྲ་ཆགས་འདུག་རྣམ་པ་ཚོ་ལ་ཤོག་བ། ད་ལྟ་རང་ངའི་ལག་པ། Alright. ཨོ་ཧ། ད་ཞིམ་མདོག་ཁ་པོ་ཆགས་ཤག་ཨོ་ལགས་སོ། ད་འབྲས་ཚོས་སོང་། ཁ་ལག་ཟ་རན་སོང་ད། ཨོ་ཡ། ཨོ་ཁེ། ད་འདི་ཟ་གི་ཡིན་ད་ཁ་ལག་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་དང་པོ་དེ་བྲོ་བ་ག་འདྲ་ཆགས་ཤག་ལྟ་བ་མ་རེད། Damn good. Oh my god. དཔེ་ཞིམ་པོ་ཆགས་ཤག་རྣམ་པ་ཚོ་འདི་འདྲ་བཟོས་པ་ཡིན་ན། སྟབས་བདེ་བོ་བྱས། ད་ད་ལྟ་ངའི་ནང་ལ་ཚ་བ་བཅད་མི་འདུག་ཁ་སང་ཐབ་མེ་བཏང་ཡོད་མ་རེད་བ། འོ་རྣམ་པ་ཚོ་དེ་འདྲ་གནང་རོགས་བྱེད། ཨ་ནི་ཞལ་ལག་ཡག་པོ་ཡོང་གི་འདུག་ཧེལ་ཐི་ཡོད་རེད་བ། མཉམ་དུ་ལ་སོ་སོ་ལ་བེ་ནི་ཕིཊ་མང་པོ་ཞིག་འདུག་བ། འོ་དེ་ཞུ་ཡ་ཡིན། ནི་ཐུགས་རྗེ་ཆེ། ཨ་ནི་རྗེས་ལ་མཇལ་ཡོང་།